བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དེ་བཞིན་ཕྱི་ལོ་1959་ཟླ་བ་4པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གནས་སྐབས་བཞུགས་སྒར་མ་སུ་རིར་དེ་སྔ་བོད་རང་བཙན་ཡིན་སྐབས་ཀྱི་ཕྱི་སྲིད་ལས་ཁང་བརྩིས་པའི་བོད་གཞུང་དབུས་ལས་ཁུངས་ཆེ་ཁག་ལྔ་བསྐྱར་སྒྲིག་བསྐྱངས་པའི་ཁོངས་སུ་ཡོད་པ་རེད། དེ་ད་1969་ནས་བྱས་བྱས་ཨ་ནི་ལྡི་ལི་དོན་གཅོད་ལ་ཡོད་པའི་དོན་ཁང་ནས་འདུག་སེ་གནང་བསྡད་ཤག་དེ་གལ་ཆེ་དེ་ཕྱིའི་རྒྱལ་ཁབ་དང་རྒྱ་གར་གཞུང་ལ་འབྲེལ་བ་བྱས་ཏེ་གཙོ་བཟུང་བྱས། དེ་ནས་1971་ལོ་ལ་ཨ་ནི་ད་གང་ཅི་བོད་པའི་གནས་ཚུལ་དེ་ཕྱི་རྒྱལ་ལ་སྤེལ་ཡས་དང་བོད་མི་ལ་ཡི་གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ལ་དྲིལ་བསྒྲགས་ལས་ཁུངས་ཅིག་འདུག་སེ་གསར་འཛུགས་ཞུས་ཤག་རྡ་རམ་ས་ལ་ལ། ད་དེའི་གི་ལས་འགན་གཙོ་བོ་འདྲ་བོ་དེ་ཨ་ནི་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ངོ་སྤྲོད་བྱས་བྱས། ཨ་ནི་དེ་ནས་མང་ཚོགས་ལ་ཆབ་སྲིད་དང་ཨ་ནི་དབུ་མའི་ལམ་དང་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་དང་དེ་འདྲས་ཀྱི་གནས་ཚུལ་གོ་རྟོགས་སྤེལ་ཆེད་དུ་ལ་དྲིལ་བསྒྲགས་ལས་ཁུངས་དེ་གཙོ་བཟུང་དེ་བྱས་ཤག་ད་དེ་1988་ལོ་ལ་ཨ་ནི་ལྡི་ལི་ལ་ཡོད་པའི་ཕྱི་སྲིད་ལས་ཁུངས་དེ་དང་ཨ་ནི་དེ་རྡ་རམ་ས་ལར་ཡོད་པའི་དྲིལ་བསྒྲགས་ལས་ཁུངས་དེ་གཉིས་ཆ་མཉམ་པོ་མཐུད་བྱས་ཨ་ནི་ཕྱི་དྲིལ་ལས་ཁུངས་ཟེར་བྱས་དེ་ནི་88་ནས་འདུག་སེ་འགོ་བཙུགས་ཏེ་ཤག་ཕྱི་འབྲེལ་དང་དྲིལ་བསྒྲགས་ལས་ཁུངས་གཉིས་འདུས་པའི་ཕྱི་དྲིལ་ལས་ཁུངས་ཞེས་འབོད་ཀྱི་ཡོད་པ་དང་། ལས་དོན་གཙོ་བོ་བོད་མི་རྣམས་དང་རྒྱལ་སྤྱིའི་ཁྲོད་དུ་བོད་ཀྱི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གི་གནས་སྟངས་བཅས་ཀྱི་སྐོར་ཤེས་རྟོགས་གོང་འཕེལ་གཏོང་གི་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་གསར་འགྱུར་ལས་རིགས་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་དབར་འབྲེལ་མཐུད་མཚམས་སྦྱོར་དང་མཉམ་ལས་ཀྱི་ཐོག་ནས་བོད་དོན་ཁྱབ་བསྒྲགས་ཞུ་ཡི་ཡོད། དྲིལ་བསྒྲགས་ལས་ཁུངས་ཡིན་པ་རེད་ཟེར་ན། གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་པ་ཚོའི་གི་འབོད་སྒྲ་དང་ཁོ་ཚོའི་གི་མངོན་འདོད་དེ་ང་ཚོས་མཚོན་ཐུབ་པ་བྱེད་ཡས་དང་། ང་ཚོའི་གི་དམིགས་ཡུལ་དང་ང་ཚོའི་གནས་ཚུལ་དངོས་ངོ་མ་དེ་ག་རེ་ཆགས་ཀྱི་ཡོད་མེད་དེ་ཕྱིའི་རྒྱལ་ཁབ་ལ་སྤེལ་ཐུབ་ཡས་ཤིག་གང་ཡིན་ཟེར་ན། རྒྱ་མིའི་ཐོག་ནས་ཡིན་པར་བྱས་ན་ཁོ་རང་ཚོ་བསྒྲགས་གཏམ་བྱས་བྱས་བོད་པའི་གནས་ཚུལ་མང་པོ་ཞིག་འཁྱོག་བཤད་བྱས་བྱས་ཕྱི་ལོགས་ལ་སྤེལ་བསྡད་ཀྱི་ཡོད་རེད། འཁྱོག་བཤད་བྱས་དེ་ལ་ལན་འདེབས་བྱས་པ་དང་ལྷག་པར་དུ་རྒྱབ་ཤ་དཀར་པོ་ནང་ལོགས་ལ་ཁོ་ཚོས་འདྲ་མི་འདྲ་མང་པོ་ཞིག་བྲིས་ཡོང་གི་ཡོད་རེད། དེ་ལ་ང་ཚོས་ལན་འདེབས་བྱས་དང་དེའི་རིགས་དེ་ཚང་མ་ང་ཚོ་དྲིལ་བསྒྲགས་ལས་ཁུངས་ནས་འདུག་བྱས་གནང་བསྡད་ཀྱི་ཡོད། དྲིལ་བསྒྲགས་སྡེ་ཚན་གྱི་ཁྱབ་ཁོངས་སུ་ཡོད་པའི་ཚན་པ་ཁག་ནི་སྒྲ་བརྙན་དང་། གསར་ཤོག་དང་དྲ་རྒྱ། འགྲེམས་སྟོན། རྩོམ་སྒྱུར་དང་པར་སྐྲུན། བརྒྱུད་ལམ་འབྲེལ་མཐུད། དེ་བཞིན་སྣར་ཐང་པར་ཁང་། ཀམ་པུ་ཊར་སྡེ་ཚན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་རེད། ད་འདིའི་ནང་ལོགས་ལ་ཚན་པ་དང་པོ་དེ་ག་རེ་ཟེར། བོད་ཀྱི་གསར་འགྱུར་ཚན་པ། ད་དེང་སང་ཡིན་པར་བྱས་ན་ང་ཚོས་Tibet News Bureau ཞེས་དེ་ལབ་ཀྱི་ཡོད་རེད། ད་དེ་གསར་འགྱུར་ཚན་པའི་ནང་ལོགས་ལ་ང་ཚོ་སྒྲ་བརྙན་ཚན་པ་ཡོད་རེད། ཨ་ནི་དེ་ཡས་པའི་དེ་སྒྲ་བརྙན་ཚན་པ་དེ་དབྱིན་ཇི་དང་བོད་ཡིག་དང་རྒྱ་སྐད་གཙོ་བོར་གྱུར་པའི་ཨ་ནི་རྒྱ་གར་སྐད་ཡས་བྱས་བྱས་སྒྲ་བརྙན་རང་ཊི་ཝི་གི་ཐོག་ནས་པའི་དེ་ནིའུ་སི་སྤེལ་དང་དེ་ཚོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ཆོས་དང་རིག་གཞུང་དང་སྐད་ཡིག་ཨ་ནི་ཆབ་སྲིད་ཀྱི་སྐོར་དང་བརྙན་ཐུང་དེ་འདྲ་བཟོས་བྱས་ཌོ་ཀུ་མེན་ཊི་རི་བཟོས་བྱས་སྤེལ་ཡས་དེ་ཚང་མ་ང་ཚོ་སྒྲ་བརྙན་ཚན་པ་ནས་འདུག་སེ་བྱས་བསྡད་ཀྱི་ཡོད་རེད། སྒྲ་བརྙན་ཚན་པས་བོད་སྐད་ཐོག་ཉིན་རེའི་གསར་འགྱུར་དང་དབྱིན་སྐད་དང་རྒྱ་གར་སྐད། རྒྱ་སྐད། བལ་པོའི་སྐད། ཉི་ཧོང་སྐད། ཀོ་རི་ཡ་སྐད། འཇར་མ་ནི་སྐད། ཧྥ་རན་སི་སྐད། སི་པེ་ནིཤ། སོག་པོ་བཅས་སྐད་ཡིག་མི་འདྲ་བ་ཁག་10ཡི་ནང་བདུན་རེའི་གསར་འགྱུར་ཡང་འདོན་སྤེལ་གནང་གི་ཡོད། དེ་ནས་བོད་དེ་དྲ་གནས་ཀྱི་གསར་འགྱུར། དྲ་གནས་ཨིན་ཊར་ནེཊ་བརྒྱུད་ནས་གསར་འགྱུར་སྤེལ་ཏེ་ང་ཚོ་དབྱིན་ཇིའི་ཐོག་ནས་ཡིན་པ་ནི་tibet.net་ལབ་བྱས་ཏེ་རྟག་པར་བཞིན་ནམ་རྒྱུན་གྱི་བོད་དེ་གསར་འགྱུར་ཅིག་ཏུ་སྤེལ་བསྡད་ཀྱི་ཡོད་རེད། བོད་ཡིག་ཐོག་ནས་ཡིན་པ་ནི་vote.asia་དེ་བོད་ཡིག་ནང་ལོགས་ལ་དྲ་གནས་ཀྱི་གནས་ཚུལ་ཚང་མ་ང་ཚོ་དྲ་རྒྱའི་ནང་ལ་འདུག་སྟོན་བསྡད་ཀྱི་ཡོད་རེད། རྒྱ་སྐད་ཐོག་ལ་རྒྱ་མིའི་སྐད་ཡིག་ཐོག་ལ་ཡིན་པ་རེད་ན་ཤིས་ཅང་ཤི་ཧེ་ཞེས་བྱས་རྒྱ་སྐད་ཐོག་ལ་དྲ་རྒྱ་ཅིག་འདུག་ཆགས་བསྡད་ཡོད་རེད། རྒྱ་གར་ཁ་ཆེ་དེ་ཡིན་པ་ང་ཚོ་ཨིད་ཀོ་འཕགས་བོད་འབྲེལ་མཐུད་ཁང་གིས་དེ་འདྲའི་གི་ཝེབ་སའིཊ་ཐོག་ནས་འདུག་སེ་གནས་ཚུལ་ཅིག་སྤེལ་བསྡད་ཡོད་རེད། འདི་ཚང་མ་དྲ་གནས་ཀྱི་ཐོག་ནས་གནས་ཚུལ་སྤེལ་སྟངས་དེ་རྟག་པར་ཞིག་ཉིན་རེ་ཉིན་རེ་ལ་འདུག་སེ་བརྗེ་པོ་དེ་སྤེལ་བསྡད་ཡོད་རེད། དེའི་རྗེས་དེ་ལ་ང་ཚོ་ག་རེ་ཡོད་ཟེར་ན་ད་དེབ་གཟུགས་ཐོག་ནས་དེབ་གཟུགས་དང་དུས་དེབ་ཐོག་ནས་ཡིན་པར་ན་ད་བོད་ཡིག་ཐོག་ལ་ཡིན་པར་ན་ང་ཚོ་ག་རེ་ཡོད་ཟེར་ན་ཤེས་བྱ་ཡོད་རེད། བོད་མིའི་རང་དབང་སྟོན་གྱི་ཡོད་རེད། དེའི་ཐོག་ནས་མི་བོད་ཡིག་གློག་བརྙན་ཚང་མ་ལ་འདུག་སེ་འགྲེམས་སྤེལ་ཞུ་གི་ཡོད་རེད། དེ་དང་མཉམ་པོ་ལ་འདི་ང་ཚོ་དྲ་རྒྱའི་ནང་ལོགས་ལ་འདུག་སེ་བཞག་གི་ཡོད་རེད། དབྱིན་ཇིའི་ཐོག་ལ་ཡིན་པ་ནི་Tibetan Bulletins་ཞེས་འདུག་སེ་སྟོན་གྱི་ཡོད་རེད། དེའི་ནང་ལོགས་ལ་བུ་ལི་ཊིན་འདི་སློབ་གྲྭ་ཁག་དང་ཨ་ནི་གཅིག་གི་གཞུང་ཚབ་ཁག་དང་ལས་ཁུངས་ཁག་ཚང་མ་ལ་འདུག་སེ་བཀྲམ་གྱི་ཡོད་རེད། ཨ་ནི་དྲ་རྒྱའི་ནང་ལོགས་ལ་འདུག་སེ་བཞག་གི་ཡོད་རེད། རྒྱ་སྐད་ཐོག་ལ་ཡིན་པ་རེད་ན་ཤིས་ཅང་ཏོག་ཤུན་ཞེས་བྱས་ཡང་རྒྱ་སྐད་ཐོག་ལ་སྟོན་བྱས་འདི་ཚང་མ་ལ་འདུག་སེ་འགྲེམས་སྤེལ་ཞུ་གི་ཡོད་རེད། ད་འདི་གསར་འགྱུར་ཚན་པའི་ཐོག་ནས་ཡིན་པ་རེད་ན་ང་ཚོའི་གི་སྒྲ་བརྙན་རེད། དྲ་གནས་རེད། ཨ་ནི་དེ་ནས་དུས་དེབ་རེད། ཐོག་བྱས་འདི་འདྲའི་གསུམ་གྱི་ཐོག་ནས་འདུག་སེ་སྤེལ་གྱི་ཡོད་རེད། དེ་མིན་དྲིལ་བསྒྲགས་ཁྱབ་ཁོངས་སུ་སྡེ་ཚན་གལ་ཆེ་བ་ཞིག་ནི་བོད་ཀྱི་འགྲེམས་སྟོན་ཁང་ཡིན། བོད་ཀྱི་འགྲེམས་སྟོན་ཁང་དེ་ནི་ཡིག་ཆ་དང་འདྲ་པར། བརྙན་ཕབ་སོགས་ཀྱི་དཔྱད་གཞིའི་ལམ་ནས་བོད་ཀྱི་ལོ་རྒྱུས་དང་། བོད་ཀྱི་མ་འོངས་པའི་མདུན་ལམ་གྱི་འཆར་སྣང་སོགས་ཀྱི་ཡིག་ཚགས་མཁོ་འདོན་ཆེད་ཕྱི་ལོ་1998་ལོར་གསར་གཏོད་གནང་བ་ཞིག་རེད། རེད། འགྲེམས་སྟོན་ཚན་པ་འདི་གཅིག་གི་གཞིས་ཆགས་ཁག་དང་རྒྱ་གར་གྱི་ས་ཆ་ཕྱོགས་ག་ས་ག་ལ་དང་ཨ་ནི་མཐོ་སློབ་དང་ཕྱི་རྒྱལ་ལུང་པ་ཁག་ནང་ལོགས་ལ་ཕྱིན་བྱས་བོད་པའི་གནས་ཚུལ་འདི་མི་གི་ཚང་མས་ཀྱི་མཐོང་ཡ་ཡོད་རྒྱུ་འགྲེམས་སྟོན་ཁང་ཐོག་ནས་འདུག་བྱས་ང་ཚོས་འགྲེམས་སྤེལ་བྱས་བསྡད་ཀྱི་ཡོད་རེད། དེའི་ཐོག་ནས་བོད་དེ་རྡ་རམ་ས་ལ་ལ་ཡིན་པ་རེད་ན་གཙུག་ལག་ཁང་དེ་མཆོད་མཇལ་ཞུ་མཁན་རྒྱ་གར་མི་རེད། བོད་པ་རེད། ང་རང་ཚོའི་ཕྱི་རྒྱལ་མི་ཐོག་ནས་བོད་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁོ་ཚོས་ཀྱི་གཙུག་ལག་ཁང་མཇལ་བའི་ཞོར་ལ་འགྲེམས་སྟོན་ཁང་ལ་འདུག་བྱས་བོད་པའི་གི་གནས་ཚུལ་གོ་རྟོགས་བྱུང་གི་འདུག་ཟེར་བྱས་ཡག་པོ་ཞེ་དྲག་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཚོད་དུ་ཡིན་པར་བྱས་སྒྲིག་འཛུགས་ཐོག་ནས་འགྲེམས་སྟོན་ཁང་དེ་རྒྱ་ཆེ་རུ་བཏང་བྱས་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་དེ་ས་ཆ་དེའི་རང་ནང་ཆེན་པོ་ཞིག་བཟོ་ཡག་གི་འཆར་གཞི་བྱས་བྱས་ད་ལོ་ཕལ་ཆེར་ཚར་འགྲོ་གི་ཡོད་རེད། དེ་ང་ཚོའི་འགྲེམས་སྟོན་ཚན་པ་ཅིག་འདུག་ཆགས་བསྡད་ཀྱི་ཡོད། དེ་ནས་ང་ཚོ་ལ་དྲིལ་བསྒྲགས་ནང་ལོགས་རྩོམ་སྒྱུར་དང་ཡིག་སྒྱུར་ཚན་པ་ཡོད་རེད། རྩོམ་སྒྱུར་དང་ཡིག་སྒྱུར་ཚན་པ་དེ་གང་ཡིན་ཟེར་ན། ད་ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པར་བྱས་ན་འདིའི་ནང་ལོགས་ལ་བོད་གནས་ཀྱི་གནས་ཚུལ་མང་པོ་ཞིག་རྒྱལ་རབས་ལོ་རྒྱུས་ཐོག་ནས་ཞིབ་འཇུག་བྱེད་དགོས་པ་རེད། ད་ལྟ་བར་དུ་ཡིན་པར་དེབ་དཔེ་དེ་200ལྷག་ཙམ་ཞིག་ཨིན་ཇི་དང་བོད་ཡིག་དང་རྒྱ་སྐད་ཐོག་ནས་འདུག་བཏོན་ཡོད་རེད། དེ་ཚོའི་ནང་ལ་བོད་པའི་ལོ་རྒྱུས་དང་མན་ཇུ་དང་བོད་ཀྱི་འབྲེལ་བ་དང་ཨ་ནི་སོག་པོ་དང་བོད་ཀྱི་འབྲེལ་བ་དང་ཆིངས་ཡིག་དེ་འདྲས་ཀྱི་སྐོར་དེ་འདྲ་དང་ཡང་དོན་ཚན་17གྱི་སྐོར་གྱི་དང་དེ་འདྲས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་ཨ་ནི་གཅིག་གི་སྐད་ཡིག་གསུམ་ནང་ལོགས་ལ་དེབ་པར་སྐྲུན་དེ་ཚང་མ་ང་ཚོས་སུས་བྱེད་ཀྱི་ཡོད་ཟེར་ན་ཡིག་སྒྱུར་ཚན་པ་དང་ཨ་ནི་པར་སྐྲུན་ཚན་པས་ཀྱིས་འདི་བྱས་བསྡད་ཀྱི་ཡོད་རེད། ཡང་རྒྱལ་སྤྱི་དང་རྒྱ་གར་ནང་གི་གསར་འགོད་པ་ཁག་ལ་སྣེ་ལེན་རོགས་ཕན་དང་བོད་དང་བོད་མིའི་འབྲེལ་ཆགས་ཀྱི་གནས་ཚུལ་མཁོ་སྤྲོད་ཞུ་ཆེད་བརྒྱུད་ལམ་འབྲེལ་མཐུད་སྡེ་ཚན་ཞེས་པ་ཞིག་ཀྱང་ཡོད་པ་རེད། གཞན་ཡང་དྲིལ་བསྒྲགས་ཁྱབ་ཁོངས་སུ་སྣར་ཐང་པར་ཁང་དང་ཀམ་པུ་ཊར་སྡེ་ཚན་བཅས་གཉིས་ཡོད་པ་རེད། གཅིག་གི་སྔོན་མ་བོད་ནང་ཡོད་པའི་སྣར་ཐང་པར་ཁང་། ད་དེའི་གི་རྗེས་འཇུག་བཟོ་འདྲ་བྱས་རྗེས་ད་ཕྱི་དྲིལ་ལས་ཁུངས་ལ་འོག་ལ་བོད་དེ་སྣར་ཐང་པར་ཁང་ཅིག་ཡོད་རེད། སྣར་ཐང་པར་ཁང་འདི་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། ད་ང་ཚོའི་གི་དེབ་བཏོན་པ་དང་ཨ་ནི་ལྷན་ཁང་ཁག་ནས་བོད་དེ་དེབ་འདི་འདྲ་བཏོན་དགོས་ཡ་ཡོད་པ་དང་བོད་མིའི་སྤྱི་ཚོགས་ནས་ཡང་དེབ་འདི་འདྲ་བཏོན་དགོས་ཡ་འདི་འདྲ་ཡོད་པ་རེད་ན་དུས་ཁོམ་བྱུང་བ་རེད། ཚང་མ་ཅིག་ཡིན་གཅིག་མིན་གཅིག་བོད་དེ་རྒྱ་གར་དང་ཡང་ལྡི་ལི་དེ་བ་ནས་པར་སྐྲུན་བྱེད་མ་དགོས་ཡ་ཐོག་ནས་ང་རང་ཚོ་རང་གིས་འདི་ནས་པར་སྐྲུན་བྱས་བསྡད་ཀྱི་ཡོད་རེད། དེ་ཚང་མ་སུས་བྱེད་ཀྱི་ཡོད་ཟེར་ན་ང་ཚོ་སྣར་ཐང་པར་ཁང་གིས་བྱེད་བསྡད་ཀྱི་ཡོད། ཀམ་པུ་ཊར་སྡེ་ཚན་འདི་ད་གློག་ཀླད་འདི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལ་བཞག་ཡོད་རེད་དེ། ཡིན་ནའི་འདིའི་གི་ལས་ཀ་དེ་ཤུགས་ཆེ་ཆེ་བོད་མིའི་སྒྲིག་འཛུགས་དང་བོད་མིའི་སྤྱི་ཚོགས་ནང་ལོགས་ལ་གློག་ཀླད་དང་ཀམ་པུ་ཊར་ཐོག་ནས་དཀའ་ངལ་འཕྲད་པ་དང་དྲ་རྒྱ་བཟོ་ཡས་དེ་འདྲ་དང་དེ་འདྲའི་དཀའ་ངལ་ཚང་མ་བོད་དེ་གདོང་ལེན་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་ང་ཚོའི་དེ་ཀམ་པུ་ཊར་སྡེ་ཚན་གྱིས་བྱེད་ཀྱི་ཡོད་རེད། ལྷག་པར་དུ་ཀམ་པུ་ཊར་སྡེ་ཚན་ཐོག་ད་ང་ཚོ་དྲ་རྒྱའི་གི་གནས་ཚུལ་ཚང་མ་སྤེལ་དུས་ཙམ་པ་དེ་ལ་དཀའ་ངལ་འཕྲད་པ་རེད་ན་ཁོང་ཚོས་འདི་བྱེད་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ང་ཚོ་གནས་ཚུལ་མང་པོ་ཅིག་སྤེལ་ཡོང་དུས་ཙམ་པ། རྒྱ་མིའི་ཐོག་ནས་རེད། ང་ཚོའི་གི་དགྲ་བོ་ཕས་རྒོལ་བ་ཚོས་གི་ནི་ཡང་ང་ཚོ་ཨིན་ཊར་ནེཊ་བཀག་ཡས་དང་དེ་ལ་འགོག་རྐྱེན་བཟོ་ཡས་དང་དེ་འདྲའི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། དེ་ཚོའི་རིགས་དེ་ཚང་མ་གདོང་ལེན་བྱས་ཏེ་ང་ཚོ་ཀམ་པུ་ཊར་སྡེ་ཚན་གྱིས་འདུག་བྱེད་ཀྱི་ཡོད་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་གལ་ཆེ་བ་ཞིག་ཡིན་པ་རེད། སྲིད་བྱུས་ཉམས་ཞིབ་ཁང་Tibet Policy Institute དེ་བཟོ་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ད་འདིའི་ནང་ལོགས་ལ་ང་ཚོའི་གི་བོད་པའི་གི་གནད་དོན་སྐོར་ལ་ཉམས་ཞིབ་ཤུགས་ཆེན་པོ་མཐིལ་ཕྱིན་པོ་ཅིག་བྱས་རྗེས་རྒྱལ་སྤྱིའི་གི་ཉམས་ཞིབ་ཁང་དང་མཉམ་པོ་འགྲོ་ཐུབ་པའི་གི་དམིགས་ཡུལ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་ད་འདིའི་ནང་ལོགས་ཁོ་རང་ཚོ་བཀོད་བཞག་པའི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་པ་རེད་ཟེར་ན། གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་མཁས་པའི་བང་མཛོད་ལྟ་བུ་ཅིག་མཚོན་ཡས་ཅིག་དང་། དེ་ནས་བོད་ཀྱི་ཆབ་སྲིད་དང་ལོ་རྒྱུས་ཀྱི་གནས་སྟངས་ཅིག་ཡོད་རེད་བ། འདི་ཚོ་ཅིག་ང་ཚོ་གི་གསལ་པོ་ཅིག་གསལ་རྟོགས་བྱས་རྗེས་དེའི་འགན་འདི་ཨ་ནི་ཡང་ང་ཚོ་སྒྲིག་འཛུགས་ལ་ཡང་སྙན་སེང་ཞུ་ཡས་དང་། ཨ་ནི་དེ་མཁས་པ་ཁག་འདི་འདྲས་ཀྱི་བགྲོ་གླེང་འདི་འདྲའི་སྐབས་རེད། ཨ་ནི་སློབ་གྲྭ་ཁག་གི་མཐོ་རིམ་སློབ་གྲྭ་འདི་འདྲས་རེད། དེ་འདྲའི་སྐབས་ལ་ང་ཚོ་བགྲོ་གླེང་མཉམ་ཞུགས་བྱས་རྗེས་བོད་པའི་གནས་ཚུལ་དངོས་ཡོད་འདི་མར་གསལ་བྱས་ཟེར་རེད། རྒྱལ་སྤྱིའི་གི་གནས་ཚུལ་དེ་ཚོ་ཞིབ་འཇུག་བྱས་རྗེས་བོད་མིའི་སྒྲིག་འཛུགས་སྲིད་བྱུས་ཐོག་ནས་ཡིན་པར་ཀྱང་ལམ་སྟོན་བྱེད་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བོད་པའི་སྤྱི་ཚོགས་དང་རྒྱ་གར། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་གནས་ཀྱི་མཁས་པའི་བགྲོ་གླེང་དང་གནས་ཚུལ་སྤེལ་ཐབས། འོ་དེ་འདྲ་ཅིག་གལ་ཆེན་པོ་ཆགས། ང་ཚོའི་ད་ལྟའི་གི་ཚོད་དེ་ཡིན་པར་བྱས་ན། ཅིག་དེ་འདྲ་ཉམས་ཞིབ་གནང་མཁན་12ཞིག་འདུག་ཆགས་བསྡད་ཀྱི་ཡོད། ཁོར་ཡུག་སྡེ་ཚན་བཅས་ཡོད་རེད། དེའི་ཐོག་ནས་ཡིན་པར་བྱས་ན་བོད་པའི་གི་ཁོར་ཡུག་ནང་ལོགས་ལ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། རྒྱ་ནག་གི་སྲིད་བྱུས་ཅིག་ག་འདྲ་ཡོད་མེད་དང་། དེ་ཁོར་ཡུག་གི་གནས་སྟངས་དེ་རྒྱལ་སྤྱིའི་ནང་ལོགས་ལ་འཁྱེར་ཡོང་རྗེས་བོད་པའི་གནས་ཚུལ་དེ་བོད་པ་གཅིག་པོ་གི་མ་ཡིན་པའི་གི་ཨེ་ཤི་ཡ་དང་འཛམ་བུ་གླིང་ནང་ལོགས་ལ་ཅིག་ཁོར་ཡུག་དང་ཞི་བདེ་དང་དེ་འདྲའི་ཐོག་ལ་བོད་དེ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད། འོ་དེ་འདྲས་ཀྱི་གནས་སྟངས་དེ་ང་ཚོའི་གི་བོད་པའི་གནས་ཚུལ་དེ་གཞི་རྒྱ་ཆེན་པོའི་ངང་ནས་ང་ཚོ་སྒྲིག་འཛུགས་ལ་སློབ་སྟོན་བྱེད་ཐུབ་པ་ཅིག་དང་། རྒྱ་གར་གཞུང་ལ་ཡི་མར་གནས་ཚུལ་ཅིག་སྤེལ་ཐུབ་པ་ཅིག་དང་། རྒྱལ་སྤྱིའི་ནང་ལོགས་ལ་ཡིན་པར་ཅིག་འགྲེམས་སྤེལ་བྱས་དང་གསལ་བཤད་བྱས་ཏེ་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་འགན་བཟོ་འདྲ་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་གཅིག་ཞུ་ཡས་དེ་འདི་སྔས་མ་ནས་བོད་དེ་ང་ཚོའི་དྲིལ་བསྒྲགས་ལས་ཁུངས་ཀྱི་ལས་བྱེད་རྙིང་པ་ཚོས་ཡིན་པར་ཅིག་ཧ་ལུ་ཧུར་ཐག་བར་ཐག་གནང་བྱས་ད་ལྟའི་གི་སྒྲོམ་གཞི་དེ་ཡིན་པར་ཅིག་ཡག་པོ་ཞིག་འགྲོ་ཆགས་བསྡད་ཡོད་རེད། རྒྱ་གར་རེད། ཕྱིའི་རྒྱལ་ཁབ་རེད། དེ་ཚང་མ་ལ་ང་ཚོའི་གི་གནས་ཚུལ་སྤེལ་ཡས་དེ་ཚང་མ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཅིག་འདུག་སེ་འགྲོ་སྡོད་ཀྱི་ཡོད་ཟེར་དེ་འདྲ་ཞིག་ངས་ཞུ་ཡས་ཡིན་ལགས། ཡང་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་གཙོ་བོ་ནི་འཚེ་བ་མེད་པ་ཡང་དག་པའི་དམངས་གཙོའི་རིང་ལུགས་ཀྱི་ཕྱི་འབྲེལ་ལྟ་གྲུབ་དང་སྲིད་བྱུས་ལ་བརྟེན་ནས་འཛམ་གླིང་རྒྱལ་ཁབ་ཁག་དང་སྒྲིག་འཛུགས་ཁག་ལ་འབྲེལ་མཐུད་གོང་མཐོར་གཏོང་རྒྱུ་དང་བོད་དོན་ཐོག་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་ཐབས་སུ་འགན་འཁུར་ཞུ་རྒྱུ་དེ་ཡིན་པ་རེད། དེ་ཡང་ཕྱི་འབྲེལ་སྡེ་ཚན་གྱི་ཁྱབ་ཁོངས་སུ་སྐུ་ཚབ་དོན་གཅོད་ཚན་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་སྤྱི་མཐུན་འགྲོ་བ་མིའི་ཐོབ་ཐང་ཚན་པ། བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཚན་པ། རྒྱ་ཡིག་ཚན་པ། སྣེ་ཤན་ཚན་པ་བཅས་ཁྱོན་ཚན་པ་ལྔ་ཡོད་པ་རེད། ད་ད་ལྟ་ཕྱི་འབྲེལ་ལས་ཁུངས་ཐད་ཀར་འབྲེལ་བ་ཡོད་པའི་གི་ད་སྡེ་ཚན་ཟེར་ནས་མི་སྡེ་ཚན་ཁག་ལྔ་དྲུག་ཆགས་འགྲོ་གི་ཡོད་རེད། དེ་གའི་དེ་ལ་ཡ་ད་ལྟ་རྐང་འདི་ད་ང་ཚོ་སྐུ་ཚབ་དོན་གཅོད་རྣམ་པ་ཚོ་རེད། སྐུ་ཚབ་དོན་གཅོད་ལས་ཁང་ས་གནས་ཁག་12ལ་ཡོད་རེད། དེའི་སྒང་ལ་ཡ་ད་ལྟ་ང་ཚོ་པེ་རི་སི་ལ་ཡ་ཨ་ནི་འབྲེལ་མཐུད་ལས་ཁང་བྱེད་བཞིན་ད་དེ་ཡང་དེ་སྦྲ་སིལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་བྱེད་བཞིན་རྐང་ད་ང་ཚོ་གྲངས་ཀ་བརྩིས་པ་ཡིན་ན་13ཙམ་འདྲ་པོ་ཆགས་འགྲོ་གི་ཡོད་རེད། དོན་གཅོད་ལས་ཁང་དེ་དག་ནི་རྒྱལ་ཁབ་ཅིག་གི་གཞུང་ཚབ་ཀྱི་ངོ་བོ་ཕྱག་ལས་ཆ་ཚང་གནང་གི་ཡོད་ཅིང་། དེ་ཡང་ལྡི་ལི་དང་ཀཏ་མན་ཌུ། ཝ་ཤིང་ཊོན་ཌི་སི། ལོན་ཌོན། ཇེ་ནི་ཝ། མོ་སི་ཀོ། ཀེན་བེ་ར། ཊོ་ཀྱོ། པེ་ཊོ་རི་ཡ། སྦྲ་སིལ། ཏའི་པེ། སའོ་པོ་ལོ་སྦྲ་ཟིལ་བཅས་དང་། སྦྲ་སིལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་སུ་པེ་རིས་ལ་འབྲེལ་མཐུད་ལས་ཁུངས་ཤིག་ཀྱང་ཡོད་པས་ཁྱོན་སྐུ་ཚབ་དོན་གཅོད་ལས་ཁང་13ཡོད་པ་རེད། ད་དེ་རྗེས་དེ་གི་ཕྱག་ལས་གནང་གཙོ་བོ་ད་ང་ཚོ་ཕྱི་འབྲེལ་ཁོངས་གཏོགས་ཡིན་པའི་རྒྱུ་མཚན་ཇི་བཞིན་ད་ཕྱིའི་རྒྱལ་ཁབ་ཀྱི་དཔོན་རིགས་རེད། རེད་པ། གཞུང་རེད། ཨ་ནི་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བོད་དོན་རྒྱབ་སྐྱོར་བའི་ཚོགས་པ་རེད། ད་ག་ནང་བཞིན་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་འཐུས་མི་རེད། རེད་པ། ཨ་ནི་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས། ཡུ་རོབ་སྤྱི་མཐུན་རེད་པ། དེ་ནང་བཞིན་ད་རྒྱལ་སྤྱི་དང་རྒྱལ་སྤྱི་མ་ཡིན་པའི་ད་སྡེ་ཚན་དང་ཅིག་སྒྲིག་འཛུགས་མང་པོ་ཅིག་ལ་འབྲེལ་བ་གནང་དགོས། ད་རྐང་ས་གནས་སོ་སོའི་གི་རེད་པ། སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ལ་གཞིགས་པའི་ཨ་ནི་འདུག་འབྲེལ་བ་གནང་བསྡད་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། བོད་དོན་ཨ་ནི་ཞུ་སྐུལ་དང་ར་རྒྱབ་སྐྱོར་ཞུ་ཡ་དེ་དེ་གི་ཐོག་ལ་ཕྱག་ལས་གནང་བསྡད་ཆགས་ཀྱི་ཡོད་རེད། ཕྱི་འབྲེལ་སྡེ་ཚན་གྱི་ཚན་པ་གལ་ཆེ་བ་ཞིག་ནི་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་སྤྱི་མཐུན་འགྲོ་བ་མིའི་ཐོབ་ཐང་ཚན་པ་ཡིན་པས། ཚན་པ་འདི་ཡི་ལས་དོན་གཙོ་བོ་ནི་རྒྱུན་ལྡན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ཉམས་ཞིབ་ཀྱིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་ལ་གནས་ཚུལ་མཁོ་འདོན་གནང་རྒྱུ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་སྤྱི་མཐུན་རྒྱལ་ཁབ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་སོགས་ནས་བཏོན་པའི་བོད་དོན་སྐོར་གྱི་སྙན་ཐོ་ཞིབ་འཇུག་དང་ཕྱོགས་བསྡུས་གནང་རྒྱུ། བོད་ཀྱི་ཆབ་སྲིད་བཙོན་པ་ཁག་གི་གནས་ཚུལ་ལ་དུས་ཐོག་ཞིབ་འཇུག་དང་འབྲེལ་ཡོད་ཁག་ལ་གནས་ཚུལ་མཚམས་སྦྱོར་གནང་རྒྱུ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་འདུ་དང་འབྲེལ་ཡོད་ཚོགས་ཆུང་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་སུད་སི་སྐུ་ཚབ་དོན་གཅོད་ཁང་བརྒྱུད་ངོ་སྤྲོད་ཡིག་ཆ་དུས་ནས་དུས་སུ་མཁོ་སྤྲོད་གནང་རྒྱུ་སོགས་རེད། ད་ག་ནང་བཞིན་ང་ཚོ་ཚན་པ་གཅིག་ལ་ཡ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་བྱའི་ཚན་པ་གཅིག་ཡོད་རེད། དེ་མཉམ་དུ་ད་ང་ཚོ་དེའི་གི་ཅིག་འཆར་འགོད་ཀྱི་སྡེ་ཚན་དེ་མཉམ་དུ་འདུག་སྦྱར་བྱས་ནས་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ཚན་པའི་ཐོག་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་འཛམ་བུ་གླིང་སྤྱི་ལ་ཡོད་པའི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཆ་ཚང་ལ་ཡང་འབྲེལ་བ་གནང་ཡ་དང་དུས་ནས་དུས་སུ་ཨ་ནི་ལྷག་པར་དུ་ཨ་ནི་ལོ་གསུམ་རེའི་མཚམས་ལ་ཡང་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ཅིག་ང་ཚོ་སྐོང་ཚོགས་གནང་གི་ཡོད་རེད། རེད་པ། དེའི་ཐོག་ལ་ཡ་ད་ག་འདྲ་རམ་འདེགས་ཞུ་ཡ་དང་ཅིག་འདི་པ་ཕྱག་རོགས་གནང་ཡ་ད་ནང་བཞིན་ཅིག་རྒྱབ་སྐྱོར་ཞུ་ཡ་དང་འབྲེལ་མཐུད་ཞུ་ཡ་དང་དེ་ཡོངས་རྫོགས་པོ་དེ་ད་གང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནས་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་སྐབས་སྐབས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་བྱེ་བྲག་པ་དེ་འདྲའི་ཐོག་ལ་ཡང་ང་ཚོས་འདི་ནས་མཐུན་འགྱུར་ཞུ་དགོས། ཡིག་ཆའི་ཐོག་ནས་རེད། སློབ་སྟོན་ཐོག་ནས་རེད། ད་ནང་བཞིན་སྐུ་ཚབ་དོན་གཅོད་བརྒྱུད་ནས་རེད། ཨ་ནི་ཐད་ཀར་རེད། དེ་འདྲའི་ཐོག་ལ་འབྲེལ་བ་གནང་དགོས་ཡ་དེ་རྐང་དང་འབྲེལ་མཐུད་ཀྱི་སྡེ་ཚན་འདྲ་བོ་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ཆགས་བསྡད་ཡོད་རེད། ཕྱི་དྲིལ་ལས་ཁུངས་སྤྱི་ཡོངས་ཀྱི་ད་ལས་གཞི་ནང་ལ་བྱས་པ་ཡིན་ན་ད་ཉེ་བའི་ཆར་ལ་ད་ང་ཚོ་ཅིག་150དང་འབྲེལ་བ་ཡོད་པའི་གི་ད་ཚོགས་འདུ་མང་པོ་ཚོགས་དགོས་ཡ་དེ་འདྲའི་གནས་སྟངས་དེ་སྔ་ཡང་བྱུང་ཡོད་རེད། གཞོན་སྐྱེས་150ཚོགས་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་150ཚོགས་འདུ་ཚོགས་ཡོད་རེད། ད་མ་འོངས་པ་ལ་ང་ཚོ་འདི་ཕལ་ཆེར་མུ་མཐུད་ནས་ཚོགས་པ་ཡིན་ན་ད་འདི་གི་དེ་ང་ཚོ་ལས་གཞི་རྒྱ་ཆེ་ཆགས་ཀྱི་འདུག་རེད་པ། དེ་ནས་ང་ཚོ་རྒྱ་སྐད་ཚན་པ་ཞིག་ཡོད་རེད། རྒྱ་སྐད་ཚན་པ་དེ་རྐང་ད་ང་ཚོ་རྒྱ་ནག་མཉམ་དུ་འབྲེལ་བ་བྱས། རྒྱ་ནག་གཞུང་ཙམ་མ་རེད། ད་ནང་བཞིན་རྒྱ་ནག་གི་ད་མི་མང་མཉམ་དུ་ང་ཚོ་ཐད་ཀར་འབྲེལ་བ་བྱས་ཏེ་འབྲེལ་བ་བྱེད་ཐུབ་ཡ་དང་འབྲེལ་བ་བྱེད་ཡ་གི་འབད་བརྩོན་བྱེད་དགོས་ད་གལ་ཆེན་པོ་ཡིན་འདུག་ག་ལ་ཡ། ཨ་ནི་རྒྱ་སྐད་ཚན་པའི་ཐོག་ནས་ཡ་ཨ་ནི་རྐང་དེ་ད་གོང་ས་མཆོག་གི་བཀའ་སློབ་རེད། ད་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཡིག་ཆ་རེད། དེ་གས་དེ་རྒྱ་སྒྱུར་བྱེད་བྱས་ནས་ཨ་ནི་འགྲེམས་སྤེལ་བྱས་ཡ་རེད། ད་ནང་བཞིན་ཡང་ཅིག་དུས་དེབ་དེ་འདྲ་བཏོན་ཡ་རེད། དེ་གས་ཐོག་ད་རྒྱ་སྐད་ཚན་པ་སྤྱི་བཏང་ད་ལྟ་ང་ཚོ་སྒྲ་བརྙན་ཚན་པ་དང་འབྲེལ་བ་ཡོད་པ་ཡང་སྡེ་ཚན་ལོགས་ཀ་ཅིག་ཡོད་རེད། ད་རྒྱ་སྐད་ཚན་པ་རྐང་དེ་ད་བོད་ནང་གི་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱས་རེད་པ། དེ་གས་དེ་རྒྱ་སྒྱུར་བྱེད་བྱས་ནས་ཡ་ད་ཁྱབ་སྤེལ་བྱས་ཏེ་ཨ་ནི་ང་ཚོ་ད་སྐུ་ཚབ་དོན་གཅོད་ཁག་ཁ་ཤས་ཅིག་ལ་དཔེར་ན། ཨ་རི་རེད། ད་ག་ནང་བཞིན་སུའུ་ཙེར་ལན་རེད། ཕ་གིའི་ག་རེ་ཟེར་ཨོ་སི་ཀྲོ་ལི་ཡ་དེ་གའི་ད་ང་ཚོ་རྒྱ་སྐད་འབྲེལ་མཐུད་པ་དེ་འདྲ་ཡོད་རེད། དེ་ནས་ད་ལྟ་སྣེ་ཤན་ཚན་པ་ཞིག་ཡོད་རེད། ད་སྣེ་ཤན་ཚན་པ་དེ་རྐང་ད་ང་ཚོ་ད་བཞུགས་སྒར་ཁུལ་དུ་ཡ་ཕྱི་ནང་གི་ད་དཔོན་རིགས་དེ་འདྲའི་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་སྣེ་ཤན་ཞུ་ཡ་དེ་རེད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྐུ་ཚབ་བྱས་བྱས་སྣེ་ཤན་ཞུ་ཡ་ཅིག་ ད་འགན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ནས་དབུ་མའི་ལམ་གྱི་སྡེ་ཚན་ཅིག་ཡོད་རེད། ད་དབུ་མའི་ལམ་ཚན་པ་དེ་ག་རེ་ཟེར་ན་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ལམ་དབུ་མ་ཡིན་འདུག་ག་ལ་རེད་བ། དེ་གིས་ད་ང་ཚོ་ང་རང་ཚོ་བོད་པའི་སྤྱི་ཚོགས་རེད། ད་ཕྱི་ཁག་དང་ལྷག་པར་དུ་རྒྱ་མིའི་གི་ད་མི་རིགས་མཉམ་དུ་ལ་ཡ་དབུ་མའི་ལམ་གྱི་དོན་དག་ངོ་མ་དེ་ག་རེ་ཡིན་མིན་ད་རེད་བ། ཨ་ནི་དེ་གས་དེ་ཡ་ཅིག་གོ་རྟོགས་རྒྱ་ཆེན་པོ་སྤེལ་དགོས་ཡ་དེ་ད་འགན་མ་སོང་དེ་དབུ་མའི་ལམ་ལ་ཡོད་རེད། ད་དབུ་མའི་ལམ་བརྒྱུད་བྱས་ནས་ཨ་ནི་ཚན་པ་འབྲེལ་ཡོད་སོ་སོའི་གི་ཐོག་ནས་ཡ་དེ་ཡིག་ཆ་དང་དེ་གས་ཀྱི་མཐུན་རྐྱེན་དེ་བེད་སྤྱོད་བྱས་པའི་ཐོག་ནས་ད་གང་ལྟར་དབུ་མའི་ལམ་གྱི་དེ་གོ་རྟོགས་སྤེལ་ཡ་དེ་རྐང་འགན་དེ་ཡོད་རེད། ཕྱི་དྲིལ་ལས་ཁུངས་ནང་འཛིན་སྐྱོང་སྡེ་ཚན་ནས་ཉིན་རེའི་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཁག་ལག་བསྟར་འཐུས་ཚང་གནང་བཞིན། ལས་ཁུངས་ཀྱི་རྩིས་ཁང་ནས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྐུ་ཚབ་དོན་གཅོད་ལས་ཁང་ཁག་གི་རྩིས་དང་འབྲེལ་བའི་ལས་དོན་ཁག་གནང་གི་ཡོད། ད་ལྟའི་ཆར་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཚན་པ་ཁག་དང་སྐུ་ཚབ་དོན་གཅོད་ལས་ཁང་ཁག་གི་ནང་ཁྱོན་ལས་བྱེད་པ་གྲངས་172ཕྱག་ལས་གནང་བཞིན་ཡོད།